ཨོ་ཐོག་མ་འདིར་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ང་རང་ཡང་བསྐྱར་སླེབས་ཡིན་འདུག་ད་དེ་རིང་ངེད་ཀྱི་ག་རེ་ཟ། བི་ཌི་ཡོ་འདི་བཟོ་དགོས་པའི་རྒྱུ་མཚན་དེ་ག་རེ་ཡིན་ལབ་ན། ད་ང་དང་ང་རང་གི་བཟའ་ཟླ་ཡོད་རོ། ད་ང་རང་གཉིས་བྱས་ཨ་ནི་མཉམ་དུ་ང་རང་གཉིས་ལ་ཁྱི་ཕྲུག་གཉིས་ཡོད། དེ་རིང་ངེད་ཁྱེར་ནས་ནེ་རུ་པཱརྐ་ལ་འགྲོ་ཡ་ཡིན། ནེ་རུ་པཱརྐ་ལ་ནེ་རུ་པཱརྐ་ལབ་ན་ཡང་དེ་པཱརྐ་ཆེན་པོ་ཞིག་ཡོད་མི་འདུག་འོན་ཏེ་ལ་ག་རེ་ཟ། སྤང་འདུག་ཡ། འཁྱམ་ས་འགྲོ་ཁྱི་འཁྱམ་ས་དཔེ་ཡག་པོ་ས་ཆ་ཡ། ཨ་ནི་འོན་ཏེ་གི་ད་རྒྱུན་རིང་པོ་ཅིག་འདུག་ཡ། ཨ་ནི་ག་ལེ་ག་ལེ་སྟོན་ཆོག་ཚང་མ་ལ། ཨ་ནི་ངའི་བི་ཌི་ཡོ་འདི་ལྟ་གི་ལྟ་གི་བྱེད་རོགས་གྱིས། ཨ་ནི་འོ་གལ་སྲིད་ངའི་ཆེ་ནལ་ལ་ཁྱེད་ཚོ་གསར་པ་ཡིན་ན་ཨ་ནི་ངའི་བི་ཌི་ཡོ་འདི་ཐེངས་དང་པོ་ལྟ་གི་ཡོད་ན་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། ད་མོ་ཨེག་སའི་ཊེཌ་བྱས་ནས་ཡ། རྒྱུན་རིང་པོ་ཅིག་ད་ཕྱི་ལོགས་འགྲོ་བ་ང་ཚོ་ཡ། ནམ་གྱི་ནས་ཨེམ་ཊི་གི་ཅིག་པཱརྐ་དུ་ཁྲིད་འགྲོ་གི་ཡ། ཨོ་ཨོ་ཨོ་ཨོ། གཙོ་བོ་དེ་དྭངས་སང་། དྭངས་སང་། ཉ། སྐྱོང་རེད། དེ་གི་ལམ་ཁུག་ཀྱོག་ཅིག་ཡ། དེ་ནས་ད་དེ་ཡ་དྭངས་སང་། ད་ཤི། ད། ང་འདི་ཚིག་ཡ། ད་ཕར། ད་དེ་ནམ་རྒྱུན་ནས་ང་ཚོ་ཉིས་བརྒྱ་50་ཁྲིད་ཡོད་ཨ། དེ་ཁོ་ཡི་ད་དེ་200་ལ་ས། ད་ང་ཚོ་འགྲོ་དེ་ཡ། ཁ་ཁ་དེ། དོན་གྲུབ། ཁོའི་མིང་ལ་དོན་གྲུབ། མོ་གི་མིང་ལ་དྭངས་སང་། ཁོ་ཕོ་རེད་མོ་རེད། ཨོ་ད་ངས་འདི་ནོ་ཡིས་ཀེན་སི་ལེ་ཤན་དེ་ཡག་པོ་ཡོད་མེད་དེ་ངས་ཅེག་བྱས་རོགས། ཊ་རེ་ཕིག་བེད་ཁོ་རང་། བེད་ཁོ་ཨིན་ཊེན་སི་ཊ་རེ་ཕིག་ཡོད་ང་ཚོ་ཕར་འགྲོ་དགོས་ཡ། འདི་ཚོ་ཕྱོགས་ལ་དེ་ཨེམ་བྷ་སི་ཡོད་རེད། འདི་ཕྱོགས་ལ་དེ་ད་དེ་ང་ཚོ་དེ་བ་སི་ཡང་ད། You have arrived. སྙིང་རྗེ་ཁོ་སྒོར་མོ་200་ལེན་སོང་། 200་ལེན་ན་དཔེ་ཉུང་ཉུང་རེད། ཡ། ཡ། राजा को रानी से प्यार हो गया पहली नजर में तो। ད། ད་འདི་རང་ཉིད་སྨྱོན་པ་གཉིས་དེ་བལྟ་ལོ། བེ་བེ། ཨ་ཅོར་གཉིས་དེ་བེག་ནང་བླུགས་དེ་ཁྱོད་རང་ཅི། དེ་ད་མོ་གི་དེ་བཏང་གི་རེད་ད། སྨྱོན་ཕ་རུ་བཏང་གི་རེད་ད། ཊའི་མིང་ད་དེ་ཊའི་མིང་། སྨྱོན་འདི་ཚོ་འགྲོ་འདི་སི་ཊྲེཊ་འདི་ཁྱི་འདི་ཁྱི། སྨྱོན་པ་སྨྱོན་པ་དེ། སྨྱོན་པ། ཁ་ཅིག་ག་རེ་ཧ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 ། ད་རེས་གནམ་གཤིས་དེ་འདི་རེད་ཤག་ཧ་ལ་སོ་རེ། ཝུ་རེད་ཝུ་ལས་ཤག་དུད་འགྲོ་ཡ། དུད་འགྲོ་ཨ་མ་བུ་ཡིན་ལེ། ང་ཡི་ད་ལྟ་ལམ་སང་གོ་རྒྱག་ཡོད་ད། བེ་བེ་ས་ཆ་ད་རིང་ད་སྨྱོན་པ་རེད་ཤག་བ་བ་རེད། ས་ཆ་དཔེ་སྙིང་རྗེ་མོ་ཅིག་རེད་ལེ། དེ་ལ་ང་ཚོ་ཡོང་སྐོར་མྱོང་མེད་ཀི་དེ་ད། ནེ་རུ་པཱརྐ་ཆེ་དྲགས་ར། དང་ས་ཚུར་ཤོག་ཡ། ཨ་མ་ཆུ་ཀྲིག་རེད། ཡ། དེ་དེ་ཡ་ཡ། ཧྲེབ་ཏུ། ཆུ་དང་ཡ། ཡ་ཡ་ཡ་ཡ། ཆུ་དང་ཡ། བ་ཡི་བ་རི་དང་ཡ། ཡ་དུད་འགྲོ་དང་། ཡ་ན། དུད་འགྲོ་ཁ་སྐོམ་ཤག་ཨ་མ་འགྲིག་ཟེ། ཨོ་ཡ། ཆུ་བཏུང་མི་འདུག་ཆུ་རྒྱག་ཆུ་བཏུང་ཨ། ཡ་ཧོ། ས་ཆ་དེ་བེ་སི་ཊི་དེ་ཁྱེད་ཚོ་མི་འདུག་ནང་ལ་ཕེབས་འགྲོ་ཡོད་ན་མི་འདུག་འཁྱམ་འཁྱམ་བྲིས་ས་ས་ཆ་དངོས་གནས་ཧོ་ར་ནེ་རུ་པཱརཀ་འགྲོ་ད་ཡོད་དྲན་མི་འདུག་གཅིག་ཨིན་དྲ་པྲ་སྟ་ལ་ས་ཆ་བྱོས། ཨིན་དྲ་པྲ་སྟ་ལ་ཡང་ས་ཆ་ཡང་སྙིང་རྗེ་མོ་འདུག་ར། ཡིན་ནའི་ནེ་རུ་པཱརཀ་འགྲོ་ད་ས་ཆ་ཆེན་པོ་མི་འདུག་ཨིན་དྲ་པྲ་སྟ་ལ་ཁྱད་ཆོས་བཟང་པོ་ཧོར་འདུག་ར་ན་ང་ཚོ་མཆོད་རྟེན་འདུག་ཇབ་ནིས་ཀྱི་མཆོད་རྟེན་བཞེངས་འདུག་དེ་ལ་ཡང་སེམས་པ་དངོས་གནས་དཔེ་སྐྱིད་པོ་ཆགས་ཡོད་འདུག་དེ་སིན་འདི་ཚོ་གི་ཚོ་ལྟ་འདུག་ར། དེ་སྐད་ཆ་མང་མ་ཤེས་སྟོན་གི་འདུག་ཆོག་ར། དོན་གྲུབ་ཁར་ས་བོར་རྩ་ས་དེ་ཨ་ཅུ། དོན་གྲུབ། དོན་གྲུབ། དེ་ཧ་ས་ཡ། རྩི་ཤིང་རིང་མོ་རིང་མོ་ལྟ་ཡ། ཤིང་སྡོང་ནི་ད། ད་ལྟ་ང་ཚོ་ཕར་བསྡད་སོང་། འདི་ལ་ཁྱི་ཕྲུག་ལ་ཆུ་རུ་སྤྲད་ནས་བསྡད་སོང་། འོ་འདི་ས་ཆ་འདི་འདི་ཕར་སི་ཊི་ཊའིམ་ལ་གི་འགྲོ་ཚོར་སྐད། དེ་སིན་ནི་བཟོས་ཡ། དཔེ་ཁྱིམ་དུ་འདུག་ཤིང་སྡོང་ལྗང་གུ་ལྗང་གུ་གཅིག་ལ་གནམ་གཤིས་ཀམ་པ་ནི་ཡག་པོ་སྤྲད་སོང་། དེ་འདུག་ར། ཁོ་རང་གཉིས་ད་ཁོ་རང་གཉིས་དོན་དུ་རང་ལེན་པ། དོན་དུ་དོན་དུ་སི་ཊྲ་གལ་ཅིག་འདུག་ག་མོ་ཅིག་མི་ཚེ། नहीं नहीं बाद में चाहिए भैया। ད་དེ་ཁྱེད་ཚོ་ནེ་རུ་པཱརཀ་སླེབས་ན་དེ་འདྲ་ཀོག་དང་ཇ་དང་འདྲ་བཙོང་མཁན་ཡོད་རེད་ད་སྙིང་རྗེ། ཁྱེད་ཚོ་ནང་ནས་ཁྱེར་མ་ཡོང་ན་འགྲིག་གི་རེད། ཆུ་ད་ང་ཚོ་ད་ལྟ་ཨེ་མར་ཇེན་སི་འགྲོ་ཁྱེར་ལེན་པ་ཧ་ཅང་ན་ཡ། དེ་ཁྲེབ་ཏོ་གཉིས་ཆུ་རེད་ཡོད། ཁྲེབ་ཏོ་གཉིས་ཁ་སྐོམ་སྐོམ་པར་དེ་ཁྲེབ་ཏོ་ཟེར་འདུག་ད་ད་ཁྱེད་ཚོ་མེ་ཏོག་འགྲོ་དང་ལྗང་གུ་ལ་དགའ་ཉེ་དགའ་ཉེ་འགྲོ་ཡོད་ན་ཡ། ས་ཆ་པར་ཕེག་ཨོ་འདི་ས་མ་ཉིན་རྒྱུ། འགྲོ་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 འགྲོ། འགྲོ་འགྲོ་འགྲོ། ཡིན། ཚེར་ཚེར། དེ་འདྲ་ཐང་ལམ་ས་ཅིག་སྙིང་རྗེ་སྟེ་ཤི་རྒྱུ་ནང་འཛུལ་དེ་ར། བཏང་ཟེར། ཁོ་ལ། པ་བཏང་ཟེར། དེ། ཡོད་ཀྱི་ད་ལྟ་ད་མི་སུ་གང་ཞིག་མི་འདུག་ར། མི་སུ་གང་ཞིག་མི་འདུག་མི་སྟོང་པ་རེད་ཤག་ཀྲའུ་ཌི་ཞེ་དྲག་མི་འདུག་གཞན་པ་དེ་ཡང་ཚང་མ་ཚ་བོ་འགྲོ་གི་ཡོད་རེད་ད་མཚམས་མཚམས་ཡོད། མ་གཞི་ག་དུས་སླེབས་ན་སྟོང་པ་འགྲོ་ར་སྙམ། ཚང་མ་ཞེ་དྲག་ཡོད་མ་རེད། དུད་འགྲོ་བང་སང་དེ་ཁ་ཆོར་དུས། དེ་ཚོ་ཀི་ཀི་ཀི། སྙིང་རྗེ་ལ་སྙིང་རྗེ་ལ་ཨ་བུ་བུ་ཨ་བུ་བུ་ཨ་བུ་བུ་སྙིང་རྗེ་ལ་སྙིང་རྗེ་ལ། དུད་འགྲོ་ལ་ཟེར། དུད་འགྲོ་ཟེར་ཁྱོད་ད་སྙིང་རྗེ་མོ་ཅི་མཐོང་མི་འདུག་དང་སང་། དེ་ཁྱི་རེད་སྙམ་དུས་ནི། ང་དུད་འགྲོ་གཅིག་པུ་ཟེར་ལོ། དུད་འགྲོ་དཔེ་སྙིང་རྗེ་མོ་དེ་དེ་ཀེམ་ར་ནང་ཡོད། རི་ཡལ་ལ་སྙིང་རྗེ་མོ་མི་འདུག་ལས་ཀྱང་། ཨ་མ་མ་མ། དུད་འགྲོ་སྙིང་རྗེ་ཞིག་དུད་འགྲོ་ཏན་ཏན་ང་ཉི་མ་ཉིན་ལྔ་བསྡད་འདུག་ཟེར་ད། དུད་འགྲོ། དུད་འགྲོ་ཤོག་འགྲོ་ཡིན་ད་ང་ཚོ་འགྲོ་ཡིན་ད་ཤོག་དུད་འགྲོ། ཨ་མ་མ་མ། ཀི་ཏི་ཀི་ཏི་ཀི་ཏི། ཟླ་བ་གསུམ་རེད་ཟླ་བ་གསུམ། ཟླ་བ་གསུམ། ཟླ་བ་གསུམ། འོ་མ་དམ་དམ་པ་ན་འགྲོ་སྲིད་སྙིང་པོ་དེ། དེ་ལྟ་བུ་ན། ཁ་སྦྱོར། ཁབ་ཏུ་འགྲོ་ན་དུ་ཁོ་སྦྱོར་དང་སང་སྦྱོར། སྙོམས་པོ་སྙོམས་པོ་ཞིག་དེ་རིང་ཉིད་དུ། ད་ལྟ་ཕལ་ཆེར་ཡིན་གྱི་རེད་ད། ཨ་རེ་སྟབས་བྱས་འདུག་ས་ཆ་གཞན་པ་ཡིན་གྱི་རེད། ཨ་ཟེར་ཡོད་ཀྱི་ད། འདི། ཕྱི་རོལ་པ་གི་ལྷ། དུད་འགྲོ་ཅི་ཀིན་ཟ་ཚར་ད་ད་ཆེན་པོ་ཆགས་ཚར་རེད། ཡོང་མོ་གི་འཇམ་ཝའོ། What a jump. གདོང་པ་སྟོན་ཤིག་གདོང་པ་སྟོན། Oh my god. ད་ཆུ་སྟོན། ཡ། དེ་འདྲ་ཁྱེར་དགོས། གདོང་པ་སྟོན། ཧ་ཧ་ལས་གཏོང་འོང་དུ་ཤུགས་ཁ་ཅོ། ང་ལ་བསམ་བློ་ཅིག་བཏང་དང་ཡིག་ལན་ཅིག་སྤྲད་དང་བུ་མོ་ལགས། ཨོ་དེ་འདྲ་ལ་ད་སུ་ནས་ང་ལ་ཁ་ཚུར་ཅིག་བལྟ་དང་གད་མོ་ཅིག་ཤོར་དང་བུ་མོ་ལགས། ཨོ་དེ་འདྲ་ལ། སྟབས་ལེགས་སེ་དྲིན་ཅན། ཝུ་བི་བི་ཆར་པ་འོད་ཤར་སོ་རྒྱ་སར་དུ་གནམ་དུ་ན། ཝུ། ཁོ་དེ་གི་ནང་། बहुत अच्छा है हाँ। ཨ་མ་གི་པོ་རོ་མན། རོ། ད་ང་ཚོ་ས་སྟེང་གི་སི་པོཊ་དང་པོ་དེར་བསྡད་སོང་། ད་འདི་སི་པོཊ་གཉིས་པ་དེ་རེད། ད་དེ་ར། དང་ས་རྒྱུག་རྒྱུག་རྒྱུག་པོ་རོ་ཡིན་ཙུམ་ཟེར་རྒྱུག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 ་དང་ས་ཅོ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 ། ཨ་མ་མ་མ། ཐང་ཆེན། The please do not litter in the park ལ་འདི་ད། ཨ་ཅོ་ཅོ། ད་དེ་ར། ནེ་རུ་པཱརཀ་ལ་ནས་འདི་འགྲོ་རེད་ད། अब वहाँ डॉगी बैठे ना, ये यहीं कहीं बैठेगा। वो बड़ा वाला डॉगी है ना, छोटे डॉगी को काट देते। बस दे दो, यूं। यहाँ बैठेगा भाई। हाँ। ཕར་ཕྱིན་ན་दो सा छाया। और ऊपर से ना, ये नीम का पेड़ है ना, नीम का पेड़ बहुत अच्छा होता है। यहाँ ठंडा हवा आएगा ना, ठंडा हवा। དགོས་ཡོད་པའི་ཁྱེད་ཀྱི་ཡིག་ལན་ངའི་མདུན་ལ་ཁྱེད་རང་མ་གཏོགས་སུ་ཡང་ངོས་ལེན་མི་འདུག Oh my god. དང་ས། དང་ས། བའི། ཤོ། ད་ཡང་ཁོ་ཆུ་མིག་ལྐུགས་པ་དེ་ཡ། ད་ཕར་འགྲོ་སོ་རྒྱག་ན་ལྡོག་ཕྱོགས་ཡིན་ད་ནི། དུད་འགྲོ་ག་འདྲ་ཡག་པོ་འདུག་ཕ་མ་མཉམ་དུ་བསྡད་འདུག་ཨ། ཆེབ་ཏོ་ཡོད། टिबेट से लाया। Tibet, Tibet, Kuwait नहीं, टिबेट। एक चाय का कितना है भैया? कितना? 20 है, अच्छा। एक चाय देना है। दो ले लो, अच्छी चाय है। ओके, ओके, कोई बात नहीं। अच्छी चाय। मैडम भी पिएगा बोला अभी। आपको देख के ले रहा है। ཨོ་ད་དེ་ཆོག་གི་དེ། དེ་དེ་འབུ་དེ་ནིམ་སྡོང་པོ་བ་ལ་དེ་སེ་དེ་རོ། ད་ཆོག་གི་ན་ད་ཧ་འོ་ཡ་ཧན་ཅི་ལ། དེ་བས་ཀྱང་སྐྱིད་པ་ལས་ཇོ། དེ་དོ་བེ་བེ། དེ་ཁྲ་རམ། ཨ་ནི་དེ་ནས་འགྲིག་ནས། དེ་འདྲ། བདག་གི་སྒོམ་རྒྱན་དེ་དེ་ལ། ཨ་མ་མ་དེ་དེ་ཨ་མ་དེ་མེན་པས། ཨ་མ་དེ་མེན་པས། གང་ཟག་ཁ་ཅིག་ཇི་མ་ར། ག་འདྲ། ག་འདྲ་འདི། འདི་སྙིང་རྗེ་གནོད་སྐྱེལ་མ་རེད་བས། ང་ཚོ་འདི་གཞིས་ཆགས་ལ་བཙུན་མོ་སྟེར་གི། འདི་འབུ་རེ་ལི་རེད་འདི་དྲི་མ་ཡོད་ཡ་མ་ཐུབ། དུད་འགྲོ་དུད་འགྲོ་གང་ཟག་གང་ཟག་ཟ་ཡར་འདི་གི། དུད་འགྲོ་ཟ་ཡར་ད། སྙིང་རྗེ་ལོ། ཨེ། ཁྱི་ཚང་མ་བི་ཟི་རེད་ཟེར་སྙིང་རྗེ་ཡར་བྲོས་མར་བྲོས། ཤེལ་ཊར་བྱ་འགྲོ་ཡ་ཇོ། འདི་ལ་ཡག་པོ་འདུག་གི། འདི་ལ་ནིམ་སྡོང་པོ་དཔེ་ཡག་པོ་འདུག་འདི་གི། བྲག་བ་ལ། ང་ཚོ་འདི་ལ་ཤེལ་ཊར་ལེན་འདོད་ཡ། སྒང་ལ་ནིམ་སྡོང་པོ་རེད་ཤག་འདི་དཔེ་ཡག་པོ་འདུག་ང་ཚོ་ས་སྟེང་ངོས་ལ་ཕར་བསྡད་ཡིན་པ། ཨ་ནི་ཁྱི་མོ་ཅིག་སླེབས་སོང་། སྙིང་རྗེ་པྲེག་ནེན་ཊི་རེད་ཤག་དེ་ཡང་པྲེག་ནེན་ཊི་ཚོ་ཡང་དེ། ཁྱི་མོ་ཡང་པྲེག་ནེན་ཊི་ཚོ་དེ་ཞེད་སྣང་ཚ་པོ་ཡོད། རླུང་ཚ་པོ་ཡོད་འོང་དེ་གི། ཞེས་སོ། ད་འདི་འགྲོ་རེད། ད་ནེ་རུ་པཱརཀ་ལ་ན་ཡ། ས་ཆ་ཁྱེད་ཚོ་འཁྱམ་ས་སྤུ་གུ་ལ་ཧ་ལོ་ར། སྤུ་གུ་རྩེད་མོ་རྩེ་ས་ཁྲིད་ས་འགྲོ་ད། ཕུཊ་བོལ་འགྲོ་ཁྱེད། ཨ་ནི་ཀྲི་ཀེཊ་འགྲོ་རྩེ་ས་འགྲོ་ས་ཆ་ཡག་པོ་དཔེ་ཡོད་རེད་ཡ། ཨ་ནི་ཊའིམ་པཱས་ལོ་ར་ད་པིག་ནིག་བཏང་ས་ལོ་ར་ད་དེ་ལ་གླིང་འགྲོ་གླིང་འགྲོ་ལ་དེ་གླིང་ག་གླིང་ག་གླིང་ག་བཏང་ས་འདུག་དཔེ་ཡག་པོ། སེར་པོ་ད་ག་འདྲ་ཟེར་ད། ད་ཕར་སི་ཊའིམ་རེད་ད། ཤ་ཤ་ཉ་ཕ་ཅ་ཕ་ཆོམ་གྱི་སྐད། Oh my God. དོན་གྲུབ། ཤ། Oh my God. དོན་གྲུབ་ད་ལ་ག་ལ་ལ་ག་ལ། དོན་གྲུབ། ག་ནི་ལེབ་ད། ཤ་ཤ་ཤ་ཤ། Very good. ཤ་ཤ་ཤ། ཨ་མ་སྙིང་རྗེ་ལ། མ་ཉན་པ་པའི་བབས་སུ་ཡ་རྫ་མ་དོན་ལ། ཨ་མ། དེང་སང་འདི་ཁྲིད་ཀྱི་འདུག་མི་གཅིག་དགུ་གཅིག་ཞིག་ངེས་པུ་ར། Oh my God. ཤ། ཤ་ཤ། ཤ་ཤ། དེ་དེང་སང་ཨ་འདྲ་ཙམ། ཤ་ཤ་ཤ། དོན་གྲུབ། དོན་གྲུབ་ཡ་ཤ། ཐེངས་མང་པོ། ནེ་རུ་པཱརཀ་ལ་ཐེངས་མང་པོ་སླེབས་ཚར་རོ། ད་རེས་ང་ཚོ་དཔེ་སྐྱིད་པོ་བྱུང་སོང་། གནམ་གཤིས་དཔེ་སཔོར་ཊི་ཡག་པོ་སྤྲད་སོང་ཚོ་ལ་ཡ། གནམ་གཤིས་སཔོར་ཊི་ཡག་པོ་སྤྲད་ས་དེ་འདྲ་འདུག་ལྟ་ལ་རྒྱབ་ཡོད་ཚོ་ཆར་པ་རྒྱག་འདུག་རོ། ཆར་པ་སིབ་སིབ་དཔེ་སྐྱིད་པོ་རྒྱག་བསྡད་ཤག་ཨ་ནི་ཁ་ཚ། ཁྱེད་ཚོ་ཡིན་དུས། འདི་ལ་ཡིན་གཅིག་མིན་གཅིག་རྗེས་མ་མ་འོངས་པ་སླེབས་ཐུབ་ན་ཡག་པོ་འདུག་ལས། འདི་ལ་དེ་ཁྱེད་ཚོ་པེཊ་སོང་ཚོ་ཡ་འཆམ་འཆམ་ཞིག་ལ་ན་ཡག་པོ་འདུག་ཡ། ས་ཆ་དཔེ་ཆེན་པོ་འདུག་གུ་ཡངས་པོ་འདུག་ཀྲའུཌ་ཞེ་དྲག་མེད་རྒྱུ་ཡ། ས་ཆ་ངས་རེ་ཀོ་མེན་ཌི་བྱེད་ཀྱི་ཡོད་ཁྱེད་ཚོ་མི་འདུག་ཨེམ་ཊི་ཆོག་འདུག་རེད་ཡ། པེཊ་ཉར་མཁན་འདུག་གུ་ཡངས་པོ་འདུག་ཨ་ནི་མ་ཤིན་དེ་དེ་བ་ཀླད་ཀོར་རེ་དྲན་གྱི་འདུག་ད་ཡ། ང་འདི་ལ་ཐེངས་མ་12་སླེབས་སོང་ཡ་ས་རེད་ཡ། ནེ་རུ་པཱརཀ་ས་ཆ་དངོས་གནས་གུ་ཡངས་པོ་ས་ཆ་འདི་ལས་སྐྱིད་པ་འདུག་ངས་མཐོང་མ་སོང་ལབ་པ་འདུག་ཡ། ལྡི་ལི་ནང་ལ་ཡིན་ད། ཨ་ནི་ཡང་ནེ་རུ་པཱརཀ་ལ་འགྲོ་མཁན་མ་འགྲོ་ན་མི་འདུག་ཨིན་དྲ་པྲ་སྟ་ལ་ཡོད་ནི་འདི་སྔོན་ལ་དངོས་ཀྱི་བི་ལོག་ནང་བླུགས་ཡོད་རོ། མཆོད་རྟེན་དང་ཇ་པ་ནིས་ཀྱི་མཆོད་རྟེན། ཨོ། ད་ལྟ་ད་སིན་ཟེར་རོ། ཚང་མ་འགྲོ་རྒྱུ་ད་བསྡད་མ་བསྡད། ས། དཀར་པོ་ཡོད་ཆོག་གི་འདུག་ད། ཨ་མ་མ་མ། མཉམ། འདི་ཌསྟ་བིན་ཕར་ཡོད་རེད། ཤ་ཤ་ཤ། ང་འགྲམ་ཡོང་མོ། ཨ་མ་མཉམ་བྱོས། ཡ། ད་འདི་ཁོ་རྒྱུག་ནས་སླེབས་འདུག་འདུག་ག་ལེ་ག་ལེ་རྒྱུག་ནས་སླེབས་འདུག་ད་ད་རེས་ང་ཚོས་ཤི་མ་ཤི་འགྲོ་ཡིན་པ། གོམ་པ་བརྒྱབ་ནས་མི་འདུག་ཁོ་ཚོ་ཤི་མ་ཤི་ཁྱབ་མེད་རོ། ད་ཁོ་ད་སྙིང་རྗེ་ཆུང་ཆུང་རོ། ཁྱི་ཕྲུག་རོ། ཐང་ཆད་ནས་ད་མ་རིག་ད། མ་རིག་ད། Oh my God. སྙིང་རྗེ། ནོ་ཊིས་སྐོར་ཆེ་ཆ་མ་སོང་ཡ། ནང་ལས་བི་ཌིའོ་ཨེ་ཌིཊ་བྱེད་དེ་རུ་ཐོག་སོང་། Oh my goodness. འདི་དོན་གྲུབ་ད་ཁ་ཆེ་དེ་ཤི། དོན་གྲུབ་ཁ་ཅིག་ཡ། ཁ་ཅིག་ཡ། འགྲོ་ད་ཨེག་ཛིཊ་འདི་ནས་ཁབ་ཏུ་རོ། ཡེས། ད་ནེ་རུ་པཱརཀ་གི་ལས་ཁ་ལོར་ཨེ་པི་སོཌ་དེ་རྫོགས་སོང་། ནི་ཁྱེད་ཚོ་ལྟ་རོ། སིན་དེ་ཚོ་ཡག་པོ་ཞིག་ལྟ། ཅིའུ་ཞུ་བཏང་སོང་ཁོ་རང་གཉིས། ཨ་ནི་ཁྱི་ཆེན་པོ་མང་པོ་འདུག་ལགས་སོ། དེ་ཁྱེད་ཚོ་གཟབ་གཟབ་བྱས་རེད་ཤག་ཁྱེད་ཚོ་དེ་གར་ས། ད་འདི་ར་དེ། འདི་ཞེད་སྣང་ཚ་པོ་རེད་ཡ། འདི་ནང་ལ་ཡ་ཀིང་ཀོབ་ར་བསྡད་ས་ས་ཆ་འགྲོ་རེད། དེ་ཞིག་ཡ། ཨེ་མེ་ཛོན་ཡ། ཨེ་མེ་ཛོན་ཇང་གལ་གྱི་ཝའིབ་སི་ལི་རེད་དེ་ལ་དེ་ཞིག་ཡ། ཨ་མ། ཨ་མ། ཨ་མ་པ་ལ་གཡུ་འགྲོ་བྲོས། གཅིག་བྲོས་ག་ཨིན་ཇི་དེ་ཚོ་ཐོག་ནས་ཡ། དེ། དེ། ད་ཁོ་ཆོ་མེད་དེ་བེབ་རྒྱག་ས་དེ། དེ། Oh my God. དེ། དེ་དེ་ཏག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 ་དེ། ཨ་ནི་ང་རང་བི་ཌིའོ་ད་ག་རང་མཇུག་བསྡུ་ཡ་ཡིན། ཨ་ནི་ཚང་མ་ལ་གི་དཔེ་ཡག་པོ་སུ་པོར་ཊི་བཟོ་ད་ལབ་པ་དང་། ཨ་ནི་མུ་མཐུད་ནས་སུ་པོར་ཊི་རོགས་བྱེད། ང་རང་ཀོན་ཊེན་ཊི་འདི་དང་འདི་ལས་ཡག་ག་ད་མ་འོངས་པ་བཟོ་རྒྱུ་ཡི་ང་རང་གི་ཐབས་ཤེས་བྱེད་ཡ་ཡིན། ཨ་ནི་ཁྱེད་རང་ཚོ་ལ་ཨེན་ཊར་ཊེན་མེན་ཊི 100%ཁས་ལེན་བྱེད་ཡ་ཡིན། ཨ་ནི་thank you.